ད་ལྟ་ད་ལྟ་གཟིགས་མོ་གཟིགས་མཁན་ལྷན་རྒྱས་ཚོ་ཞུ་རྒྱུ། དེ་རིང་ངས་གསུང་བཤད། ད་ལྟ་ད་ལྟ་གཟིགས་མོ་གཟིགས་མཁན་ལྷན། ཨ་ནི་ཁྱེད་རང་ཉལ་ས་ན་ད། མ་རེད། ཨ་ནི་ཁྱེད་རང་ཉལ་ས་ན། ཁྱེད་རང་ཉལ་ས། མ་རེད། ཁྱེད་རང་ཉལ་ས། ད་ལྟ་ད་ལྟ། ད་ཁྱེད་རང་ཉལ་སོང་རོགས་ད། ད་ཀུ་ཤུ་ཀུ་ཤུ་ཁྱེད་རང་ཉལ་ས། མ་རེད། ཁྱེད་རང་ཉལ་སོང་ད། ཁྱེད་རང་ཉལ་སོང་། ཁྱེད་རང་ཉལ་སོང་ད། འོ་ན་ང་རང་གཉིས་མཉམ་དུ་ད་ནང་གི། རེད། ང་རང་མཉམ་དུ། ཡོང་ང་ཡོང་ང་ཡོང་ང་། ཨ་ནི་ཡོང་ང་། ལེས་ཡིན་ད། ལ་དྭགས་ཞུས་པའི་གེ་སར། དེ་ལ་ཐུག་པའི་བརྩེ་སེམས་མེད་ན་ང་རང་གཉིས། ཡོ། ང་གཉིས་གཞས་དེ་གཅིག་པ་མ་རེད། འོ་ད་བེད་ལོག་ག་རེད་ཤག་མཉམ་དུ་ཡོད་ཨེ་ཙག་ཨ་ནི་ཁྱེད་རང་ཉལ་ད། མ་རེད་མ་རེད། ད་ཁྱེད་རང་ཉལ་དང་། ད་ཁྱེད་རང་ཉལ་དང་། ཨ་ནི་ང་ཉལ་དང་། ཨོ་ཁྱེད་རང་ཉལ་དང་། ཁྱེད་རང་ཉལ་དང་། བྱས་ན་ང་རང་ཉལ་དེ་ཤོག་ཅིག་ཨ་ལེ། ངས་ཁྱེད་རང་ལ་བཀའ་འདྲི་ཞུས་དང་། ཁྱེད་རང་གི་གསུང་བཤད་གནང་ཡས་དེ་ལུང་པ་ག་གི་རེད། ལུང་པ། ཤང་ཀ་ཧ། ཤང་ཀ་ལྷ་ཐོ་ཤང་ཀའི་ཞལ་རེད། སུ་ལྷ་ཐོ་ཤང་ཀ་ཟེར་དང་། ཨ་ནི་ཤང་ཀ་ངས་ཁྱེད་རང་ལ་ཞུས་པ་ཡིན་ན། ངས་བཏང་སའི་གཞས་དེ་དུས་ཚོད་ལུང་པ་བྱས་རེད་པ། ཨོ་རེད་རེད། ཨོ་ད་འཁྲུག་པ་རྒྱབ་ཅིག་ཨོ་འཁྲུག་པ་ཞེ་པོ་ཅིག་ཡོད་རེད་ས། འཁྲུག་པ་ལ་ཞེ་པོ། ཨོ་ད་སྐྱིད་པོ་ཞེ་པོ་ཅིག་བས་འགྲོ་ལ། སྐྱིད་པོ་ར་བ་ག་འདྲ་ཡིན་ན་ཡ། ང་ཁྱོན་ནས་འགྲོ་མྱོང་མེད། ཨ་ནི་ག་འདྲ་རེད་བྱས་ན། བྱས་ཙང་། ཨ་ལེ། ད་ཆ་ད་ཁྱེད་རང་གི་གསུང་ཡས་ཀྱི་ལུང་པ་འཁྲུག་པོ་ཞེ་པོ་ཅིག་ཡོད་རེད་གསུང་ད་དེ་བལྟས་ཤིག་ཕལ་ཆེར་ལུང་པ་དེ་མིང་ལ་ཤང་ཀ་ཟེར། ཨོ་ས་ར་ས་ཤང་ཀ་ས་ཤང་ཀ་ཨོ་རེད། ད་འོ་ད་ཁྱེད་རང་གི་ཞར་དེ་མིང་ལ། ངས་ཀྱང་ཞར་དེ་མིང་ལ་ཡ། ཀྲུའིས། ག་རེ། ཀྲུའིས། ཨོ་ཨེ་ཀྱེ། ང་ཚོའི་མི་མང་ལ་ད་ལས་སླ་པོ་ཟེར་ལ། ཞར་རྒྱག་གི་རྒྱག་གི་ལས་ཡ་སྤྲུལ་པ་སི་སི་བལྟས་ཤིག་ག་ཅིག་སུ་སྤྲུལ་པ་བལྟས་ཀྱི་རེད་ཟེར་ད། ཨ་ནི་ག་རེ། ཨ་ནི་ཁྱེད་རང་མ་གོ་གོ་ནས་མ་ལུས་ན་ད། ངས་གཞས་ལྟ་བུ་མཉམ་མེད་དུ་ཁྱེད་རང་ཨོ་ཡོང་ང་ཡོང་ང་། ཨ་ནི་ཆ་ཅིག་ད་ན། ལགས་སེ། ཁ་སྔོན་ང་གཉིས་ཐེངས་གཅིག་ཐུག་པའི་འབྲས་བུ་བྱུང་མ་སོང་། ཁྱེད་ཀྱིས་ང་ལ་ལྟ་བ་ཕེབས་པ་སུས་ཤེས་ཀྱི་རེད། སུས་ཤེས་པ་གཅིག་ཀྱང་དེ་ལ་ཐུག་པའི་བརྩེ་སེམས་མེད་ན། ང་རང་གཉིས་པོ་ཐུག་པ་ཙམ་གྱིས་མེ་ཏོག་འགྲིབ་ཤག་ཁ་ཅིག་དེ་ཅི་མ་བྱུང་ཨ་ཙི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 ། ཕན་ཚུན་གཅིག་པུ་ལས་པ་ཁ་ཅིག་མ་བྱུང་། ཁྱེད་ཀྱི་སེམས་ནང་ནས་ང་མ་བྱུང་ན་ནས། དུས་ཚོད་བྱུང་ན་ང་ཡི་ནང་ཁྱུག་ཙི་ཁྱུག་ཙི་ཕེ་ཨ། ཏང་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 ར་ཏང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 ་རང་ཅང་རང་ཅང་ཏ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 ང་ཝེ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 ། ཁོ་རང་ཚོ་གློག་བསད་རོགས་གནང་། གློག་བསད་རོགས་གནང་། གློག་བསད་རོགས་གནང་། གློག་བསད་རོགས་གནང་ད། གློག་བསད་ལ་ག་ཤོག་རེད་ནི། རེད། ཁྱེད་རང་གློག་འཁྱུད་མ་རེད་པས་ལགས། ང་གློག་ག་འཁྱུད་རེད། ཨ་ནི་ག་རེ་ག་རེ་རེད། ཨ་ཙི་ཁྱེད་རང་ནི། ཨོ། ང་ཚོ་ཞ་རུ་དེ་ཚོ་རྟག་པར་ཁ་ལག་འོག་ག་ན་འཁྲབ་ཀྱི་རེད་ཁོ། ག་རེ། ཁ་ལག་འོག་གའི་ཞ་རུ། ལ་ཁ་ལག་འོག་གའི། ཁ་ལག་འོག་གའི་ཟེར་གི་འདུག་ཨ་ནི་ག་ཟེར་རེད། ཁ་ལག་འོག་གའི། ཤེས་ཀྱི་ཡོད་པས། ད་ཁ་ལག་འོག་གའི་ཡིན་ན་ད་ཁ་ནག་འོག་གའི་ཡིན་ན་ད་གང་ལྟར་ཁྱེད་རང་ཞ་རུ་འདྲ་ཁྱོད་གཞས་དེ་རེད་བཏང་གནང་བ་ཡིན་ན་ཁྱེད་རང་པཱ་ལགས་ཨ་མ་ལགས་ད་གཟིགས་མོ་ཚ་ཕེབས་ཡོད་པ་ཡིན་ན་ཞལ་རས་ལ་བར་སྐབས་ཅན་ཞུ་རྒྱུ་ཁེགས་འདུག་ཨ་ཕོ། ད་ནི་ང་གཞས་དེ་ཞ་རུ་དེ་འདྲ་མ་འཁྲབ་ན་ག་རེ་འཁྲབ་དགོས་རེད། འོ་དེ་ཁོང་ང་རང་ཚོ་བོད་གཞས། བོད་གཞས། ལགས། ཨོ། བོད་གཞས་དང་ནི་ཚོ་ག་རེ་ཡོད་རེད། ཨོ། ལགས། ཨོ་བོད་གཞས་ག་རེ་བཏང་མི་འདུག་ཨོ་དེ་ཁོ། ཁྱེད་རང་འདི་སྡོད་མ་སོང་གོ། ཨོ། ཁྱེད་རང་བསྡད་ས་པད་ཁོག་བསྡད་ཀྱང་མི་ལ་མཐའ་ལ་ཤོད་ན་འཇུག་བ་མ་རེད། དེ་ག་བསྡད། མ་གཞི་ནས་ང་ཚོ་བོད་དམངས་གཞས་དང་ནི་ཆོ་མེད་པའི་རྒྱུ་མཚན་དེ་གས་ཁྱེད། དེ་ནི་ངས་ཁྱེད་རང་ཞུ་ཆོག་ཨོ། ང་ཚོ་བོད་ཀྱི་དམངས་གཞས་གང་དག་ག་རེ་བཏང་བ་ཡིན་ནའི་གཞས་ཀྱི་དཀྱིལ་ལ་སླེབས་དང་། ཏང་ཏ་ལང་ཏང་ཏ་ལ་ཏང་ཏ་ལ་ཏང་རེ་རེ་འདུག་ནི། ཨོ་ཁོ། སུ་དག་དེ་ཡིན་ན་ང་ཚོ་བོད་ཀྱི་དམངས་གཞས་ལ་རྒྱུས་མངའ་རྩ་ནས་མེད་པའི་རྟགས་མཚན་རེད། ལགས་ག་འདྲས་ཟེར། ང་ཚོ་བོད་ལ་གཏམ་དཔེ་དེ་འདྲས་བྱས་པ་རེད། ག་འདྲས་ཅི། མགོ་ཚོས་བྱས་ཀླད་པ་དག་དགོས་རེད་ཟེར། ཨ་ལེ། ད་བྱས་ན་ང་ཚོའི་ཐུགས་ཐང་ལ་མགོ་ཚོས་བྱས་ཀླད་པ་དག་གནང་ཉིན་དེར་བ། ཨོ་རེད་རེད་རེད། ད་འོ་ན་ཁྱེད་རང་གིས་གཞས་ཤིག་བཏང་ན་ད། ཨོ། གཞས་དེ་དཀྱིལ་དེ་སླེབས་ད་ཏང་ཏ་ལང་ཏང་ཏ་ཟེར་མི་འདུག་ན་ངས་སྐྱོན་མེད་པ་གོ་བ་གོ་ཨོ་ཁྱེད་རང་སེམས་ཤུགས་ཆེན་པོ་འདི་གནང་མོ་གཞས་ངས་བཏང་ཆོག་ཁྱེད་རང་ཟེར་ཡ། ད་ཆ། ཨོ། ཁྱེད་རང་གཞས་བཏང་ད་ལས་བཏང་ན་ད། གོ་ས་མཐོན་པོ་ལས་སྐྱིད་པའི་ཕ་ཡུལ་བཟང་པོ་ལགས་སོ། དྲོད་ཀྱི་ཉི་མ་འདྲ་བའི་བདག་ལ་དེ་ཀ་ཚུགས་ཤོག་ལགས་སོ། ཆི་ཆི་ཆི་ཆི། ཁྱོད་ཤི་ན་གཞས་དེ་ལུང་པ་ག་དེ་གཞས་རེད། གཞས་དེ་ནི་ལྷོ་ཁའི་སྒོར་གཞས་གུང་ས་མཐོ་པོ་སོ། ཧར་དེ་ལྷོ་ཁའི་སྒོར་གཞས་རེད། ཧ་ཡི་ད་ཁྱེད་རང་ཟེར་ད། གཞས་དེ་སྐྱིད་དུ་བ་ལས་དུས་ཙ་ནས་དང་ད་ལང་དང་ད་ལ་དང་ད་ལ་དང་ད་ལ་དེ་དེ་དོ་བས་ལ། གཞས་དེའི་དཀྱིལ་ལ་ད་བྱ། ཧ་ཡི། ཏང་ད་ར་ཏང་ད་ར་ཟེར་ང་ཚོ་བོད་ཀྱི་དམངས་གཞས་ཁ་ཤས་ནང་ལ་ཡོད་ནས། ཨ་ལེ། དེ་ནི་རྒྱ་མཚོའི་ནང་གི་ཆུ་ཐིགས་གཅིག་དང་སྐམ་སའི་ཐོག་གི་རྡོ་ཆུང་གཅིག་ཨ་ལེ། དེ་རིང་ངའི་བུ་ཁྱེད་རང་ལ་ང་ཚོ་བོད་ཀྱི་དམངས་གཞས་སྐོར་གྱི་གནས་ཚུལ་ཞུ་བ་བྱུང་ན་ཉིན་མཚན་ཁ་ཤས་ཞུས་ནས་ཞུས་ཚར་ཡ་ཡོད་མ་རེད། བོད་ཀྱི་དམངས་གཞས་དེ་འདྲའི་གནད་ཀ་རྫོགས་པ་ཅག་ཨ་ཡིན། ཁོང་ང་ཚོ་བོད་ཀྱི་དམངས་གཞས་ཡིན་ན་གནད་ཀ་རྫོགས་པ་རྒྱ་ཁྱབ་ཆེ་བ་མང་ཚོགས་ཀྱི་དམངས་གཞས་ཡོད་པ་རིགས་མི་འདྲ་བ་གཞན་དག་རྙེད་པ་ཞབས་བྲོ་འཁྲུག་པ་གཞས་ཚིག་ཕུན་སུམ་ཚོགས་པ་བྱས། ཧོ། དངོས་གནས་ང་ཚོའི་བོད་ཀྱི་རྒྱལ་རབས་ཚོ་ད་ལས་སླ་པོ་ཅིག་ཁྱོན་ནས་རེད་མི་འདུག་དེ་ལ་ངས་བུ་ཁྱེད་རང་ལ་ང་ཚོ་བོད་ཀྱི་དམངས་གཞས་དེ་ཚོ་ངོ་སྤྲོད་ཞུ་བ་བྱུང་ན། ཨ་ནི། ང་ཚོའི་རླབས་ཆེན་མེས་རྒྱལ་གྱི་སྤྱི་ཚོགས་རིང་ལུགས་ཀྱི་བོད་ལྗོངས་གསར་པ་དེ་ཡང་རྒྱལ་ཡོངས་ཀྱི་གྲངས་ཉུང་མི་རིགས་གཞན་པ་དང་འདྲ་བར་སོ་སོའི་རྒྱུན་རིང་གི་ལོ་རྒྱུས་ཡོད་པ་མ་ཟད། ལོ་རྒྱུས་ཀྱི་དུས་རབས་དེ་ཚོའི་ནང་ལ་རྒྱ་ཆེའི་མི་མང་ཚོའི་འཐབ་རྩོད་དང་འཚོ་བའི་ནང་ཧ་ཅང་ཕུན་སུམ་ཚོགས་པའི་དམངས་གཞས་མང་པོ་ཚར་ཚར་བྱས་ཙང་ཟེར་ངས་ད་ལྟ་ཁྱེད་རང་ཞུ་ཆོག་བྱས་ཙང་ང་ཚོ་བོད་ཀྱི་རྒྱལ་རབས་མ་རེད་ཟེར་རྒྱུ་མཚན་འོ་དེ་རེད། ད་བྱས་ན། ངས་ཁྱེད་རང་ལ་ཞུས་ན། ང་ཚོ་བོད་ཀྱི་དམངས་གཞས་དེ་ཚོ་བཏང་བའི་རྗེས་ལ་ཡིན་ན་དེ་ལུང་པ་ག་གིའི་གཞས་ཡིན་མིན་ལམ་སང་ཧ་གོ། དེ་ག་རེ་ཡིན་ན། ག་རེ་ཡིན་ན། དཔེར་ན་ས་ཆ་གང་ཡིན་ཆས་ཀྱིས་ཤེས། ལུང་པ་གང་ཡིན་གཞས་ཀྱིས་ཤེས། ཨ་ལ་ཡོང་ང་ཡོང་ང་། ད་འོ་ན་ཁྱེད་རང་གིས་གཞས་བཏང་ན་ད། ངས་གཞས་དེ་ལུང་པ་ག་དུས་ཡིན་མིན་དབྱེ་བ་ཕྱེ་ཐུབ་ཀྱི་འདུག་འདུག་ཅིག་བལྟ་གི་ཡིན། ཡོང་ང་ཡོང་ང་། ཁྱེད་རང་གསན་ཨ། ལགས་སོ། སི་ལོ་ཕོ་བའི་ཡ་ནོ་ནེ་སེ་ཨ་རོ་ལོ་ཆོ་ལོ་ཆོ་ཚེ་རེ་ཡོ་སེ། ས་ལ་ད་ཤི་བོ་སོ་ཚོ་སེ། ཨ་ར་ལོ་ཅོ་ལོ་ཅོ་སེ་རེ་ཡོ་སེ། ད་ལྟ་ཁྱེད་རང་གི་གནང་ཡ་གསུང་བཤད་དེ་ནི་ཆབ་མདོའི་དམངས་གཞས་རེད་ཤག་ཡ་ཧ་ལ་ཡེ་སོ་ཧོ་ལ་ཡེ་ཨེ་ར་ཏོ་ད་ཏེ་མོ་ལ་ཨེ་ད་ད། ཡ་ཧ་ལ་ཡེ་སོ་ཧོ་ལ་ཡེ་ཤུགས་ཆེ་གནམ་འགྲོ་གནམ་ལ་ལ་ཕོ་རེ་ཤེ་ད། ད་ལྟ་ཁྱེད་རང་གི་གསུང་བཤད་ཞིག་ན། ཞབས་གཞས་དུས་སུ་སྐྱོན་པ་ཙམ་གྱིས་ངའི་མིག་གི་མདུན་དུ་ཡང་བྱང་རྩྭ་ཐང་སྲིད་དུ་སྔོ་ཐིང་ཐིང་རུ་ཡོང་ད་ལེ་མོ་ལ་གང་ས་ཕྱོགས་ནས་ཡོང་བ་ལ་ཡོང་ད་ལེ་མོ་ལོ་གི་ས་དེ་རུ་ལ་ལེ་དོ་ལ་ཡོང་ད་ལེ་མོ་ལོ་གི་ས་དེ་རུ་ལ་ལེ་དོ་ལ། གཞས་འདི་ནི། ཀོང་པོའི་དམངས་གཞས་རེད་རོ། རང་རེད། ཀོང་པོ་ཉིང་ཁྲིའི་དམངས་གཞས། ཀོང་པོ་ཉིང་ཁྲིའི། ཨ་ནི་གཞས་དེ་མིང་ལ་ག་ཟེར་བ་རེད། གཞས་དེ་མིང་ལ་གཡུ་མདའ་ལད་མོ་ཟེར། ག་རེ་ག་རེ། གཡུ་མདའ་ལད་མོ། ཉན་ནི་གཞས་དེ་ག་དེ་ས་ཨམ་ཆོག་ཉན་ནས་ལས་སྣུམ་འཛག་ལས་ཁུངས་ལོ། སྣུམ་འཛག་ལས་ཁུངས་ལོ་ཟེར་དགོས་གི། ད་འདི་ཁྱེད་རང་གི་ཡིན་ན་གསན་འཇོག་དང་གོ་འཇོག་བས་ནོར་ན་བར། དངོས་གནས་དཔེ་རང་རེད་ཤག་དཔེ་རང་རེད་ཤག་དངོས་གནས་གཞས་དེ་ཚོ་ཉན་པ་ཙམ་གྱིས་ལུང་པ་ག་དུས་མེད་ལམ་སང་དབྱེ་བ་ཕྱེ་ཐུབ་འདུག་ད་རང་རེད། ད་དུང་ང་ཚོ་བོད་ཀྱི་དམངས་གཞས། དཔེར་ན་དབུས་ཀྱི་ནང་མ། དབུས་ཀྱི་ནང་མ། གཙང་གི་སྟོད་གཞས། གཙང་གི་སྟོད་གཞས། ལྷོ་ཁའི་སྒོར་གཞས། ལྷོ་ཁའི་སྒོར་གཞས། ཆབ་མདོའི་བྲོ་གཞས། ཆབ་མདོའི་བྲོ་གཞས། ཤར་པའི་གཞས། ཤར་པའི་གཞས། མོན་པའི་གཞས། ལྷོ་པའི་གཞས། སྟག་པའི་གཞས། བྱ་པའི་གཞས། རྣམ་ཐར་ལུགས་སུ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 ་རིགས། ཁྱེད་རང་གི་ངོ་སྤྲོད་གནང་གི་ནི་ག་ལེ་ག་ལེ་གནང་ན་ཡོང་གི་འདུག་ངས་དེ་ཧུར་ཐག་པ་ཐག་ལག་པས་ཟན་ཁ་ཁྱེར་ལ་མ་བཏང་པ་ཧམ་པ་ཕྱིས་འགྲོ་གི་ ཧ་ཡི་འདི་ག་ཚོད་གནས་སྐོར་མ་གོ་བ་རེད་ཁོ། མུ་ནས་དཔེ་རང་རེད། ད་དུང་ང་ཚོ་ལས་རིགས་ཁག་སོ་སོ་མི་འདྲ་བ་ཡང་ངལ་རྩོལ་གྱི་གཞས། ཧ་ར་ངལ་རྩོལ་གྱི་གཞས། ལས་རིགས་ཁག་སོ་སོའི་ངལ་རྩོལ་གྱི་གདངས་མཚམས་དང་བརྩེ་དུང་ལ་གཞིགས་ནས་ཁ་ནས་བཏང་བའི་གདངས་འདི་ག་ལེ་ལ་ངལ་རྩོལ་བྱེད་དུ་གཞས། ཨ་ལོ། ད་འོ་ན་ལས་ཀ་བྱེད་ཚང་མ་ཡ་གཞས་བཏང་ཡ། ངལ་རྩོལ་བྱེད་ས་ཚང་མ་གཞས་བཏང་ཡ། གཞས་ཡོད་ཟེར། ཡིན་ནའི་གཞས་དེ་ཚོ་ངལ་རྩོལ་གྱི་དལ་ལྷོད་ལ་བལྟས་ནས་བཏང་ན་མི་འདུག་གང་བྱུང་མང་བྱུང་བཏང་ན་ཡང་ཡོང་ཡས་ཡོད་མ་རེད། དེ་ག་རེ་ཡོད་རེད། ག་རེ་ཡོད་རེད། དཔེར་ན་ཨར་ཀ་བྱས་དུས་ཀྱི་གཞས་དེ་ཕྱུགས་རིགས་འཚོ་དུས་བཏང་ན་ཡོང་ཡས་རྩ་བ་ཉིད་ནས་ཡོད། ཡོང་གི་མ་རེད། ད་འོ་ན་ཕྱུགས་རིགས་འཚོ་ག་ཁྲིད་དུས་གཞས་ག་རེ་བཏང་དགོས་རེད། ཕྱུགས་རིགས་འཚོ་དུས། ཕྱུགས་རིགས་འཚོ་དུས་ད་ནས་ལག་པ་དེ་གུར་ཏོག་ཅིག་གི། ཨ་ལེ། དེ་འདྲས་ཅིག་ལ། ས་མ་འདྲེ་ཆ་ད་ཅོ་མོ་རེ་ལོ། དེ་སེ་ན་རང་གི་ཕ་ཡུལ་དུ་རེ་ལོ། ཨེ་ཅེ་ཅེ། དེ་ག་ཚད་པའི་ཁུལ་རེད། ཨོ་དེ་ལུས་ཆུ་དེ་གུར་ཏོག་རྒྱབ་པའི་ད་རེད། གུར་ཏོག་རྒྱབ་པའི་ད་རེད། ད་འོ་ན་ཕྱུགས་རིགས་འཚོ་ག་ཁྲིད་དུས་ཨར་ཀ་བྱས་དུས་ཀྱི་གཞས་བཏང་ན་མ་ཡོང་རྒྱུ་མཚན་ག་རེ། ཨར་ཀ་བྱས་དུས་ཀྱི་གཞས་དེ་ཕྱུགས་རིགས་འཚོ་དུས་བཏང་ཡོང་གི་འདུག་མི་འདུག་ཁྱེད་ཟེར། ཨོ་ཅི། ལག་པ་དེ་གུར་ཏོག་ཅིག་གིས། ཡོད་རེད་པ། འདྲ་ཅིག་ལ། གཅིག་གཉིས་གསུམ་བྱས་ནས་བོག་ཏོ་ཐེངས་ཤིག་བཞི་ལྔ་དྲུག་ཐ་ པད་མའི་ཐང་ནས། ཨོ་འདུག་བྱས་ཡོང་ཡ་འདུག་ད་དེ་འདྲ་རྩ་བ་མི་འདྲ་སྐད་ཆ་དེ་ཕྱུགས་རིགས་འཚོ་ག་འགྲོ་བ་རེད། ཕྱུགས་རིགས་དཀྲོག་ག་འགྲོ་བ་རེད། ཨོ་ཧ་ཡི་ཡོང་ཡ་རྩ་བ་ཉིད་ནས་མི་འདུག་ཨ། ད་ན་ངས་ཁྱེད་རང་ལ་ཡང་བཀའ་འདྲི་ཞུ་རྒྱུ། ཨོ། ང་ཚོ་ལྷ་སའི་གཙང་པོ་ཡང་སྐོར་བཏང་གི་རེད་བ། ཨོ་རེད་རེད། སྐོར་བཏང་དུས་ཙམ་པ་སྐོར་གཞས་ཟེར་ནས་བཏང་ སྐོར་བཏང་དུས་སྐོར་གཞས་བཏང་ཡོད་རེད། ཡོད་རེད། ཨོ་ག་འདྲས་བཏང་གི་རེད། འདུག་ས་ག་ཅིག་ཨེ་ཧ་ཧ་ཧ་ཨེ་ཧ་ཨེ། དེ་ད་ང་རས་བཏང་ཤེས་པ། ཨོ་ག་འདྲས། ཁ་གདངས་པ་དང་བཏང་ཤེས་གྱུར་ཏོ། ཁ་གདངས་པ་དང་། ཁྱེད་རང་གི་གཞས་དང་འདི་འདི་ལས་ལ་འདུག་ག་ཆ་ཅིག་དང་ནས། བཏང་ཤག་བཏང་ཤག་བཏང་ཤག་ཡོ་ལ་ཡོ། ཡོ་ལ་ཡོ། ཡོ་ལ་ཡོ། ད་ཅི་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 ད་གཡུག་བཞག་རོགས་གནང་། ད་ཁྱེད་རང་གཞས་དེ་ག་རེ་གཞས་ཡིན་ཞུ་བ་རེད་ལ། དེ་ང་ཚོ་སྐོར་དེ་འདུག་གཞས། སྐོར་གཞས་འདི་འདྲ་ངས་གོ་མ་མྱོང་། གོ་མ་མྱོང་། ངས་ནི་ཁྱེད་རང་གི་ཁྱི་ཏོ་དེ་དུས་ད་ནས་གཞས་རེ་བཏང་གི་བསམ་བྱུང་། ད་ང་མི་འགྲོ་གི་ཁྱི་ལ་ལྟོ་དེ་དུས་གཞས་ག་རེ་བཏང་དགོས་རེད། ང་ཚོ་ལྷ་སའི་རྟ་ནག་སེང་ལ་ཁྱི་ལ་ལྟོ་དེ་དུས་ད་ནས་ཡིན་ན། ཀོ་རི་ཡོ་ཡོ་ཨོ་མ་རི་ཡོ་ཡོ་དེ་ཟེར་བ་ལ། ད་དེ་ཡང་གྲབས་ར་བྱེད་ཆོག་ཤག་བྱས་ཙང་བྱས་ཙང་། བྱས་ཙང་ང་ཚོ་བོད་ཀྱི་དམངས་གཞས་དེ་ཚོ་ཡང་དག་པ་ཞིག་དང་ཕུན་སུམ་ཚོགས་པ་ཞིག་བཏང་དགོས་བྱུང་ན་དངོས་གནས་ལས་སླ་པོ་ཁྱོན་ནས། ཨོ་ཧ་ཡ། ད་འོ་ན་ངས་ཁྱེད་རང་ལ་ཡང་བཀའ་འདྲི་ཞུ་གི་ཡིན། ཡོང་ང་ཡོང་ང་ཡོང་ང་ཁྱེད་རང་གསུངས་དང་། ཡོང་ཆ་ཟེར་ཡ། རྔོན་པ་རྒྱག་དུས་གཞས་རེད། རྔོན་པ་རྒྱག་དུས་ད་ནས་གཞས་དང་། ཞིང་ཆུ་བཏང་དུས་གཞས་རེད། ཞིང་ཆུ་བཏང་དུས་ད་ནས། སོ་འཁྲུ་ཤི་དུས་གཞས་རེད། སོ་འཁྲུ་ཤི་དུས་ད་ནས་གཞས། བཙས་མ་བརྔ་དུས་གཞས་རེད། བཙས་མ་བརྔ་དུས་ད་ནས། གཡུལ་ཁ་བཏང་དུས་གཞས་རེད། གཡུལ་ཁ་བཏང་དུས་ད་ནས་གཞས་དང་། ད་འོ་ན་སྤུ་གུ་དམར་འབྱར་གཉིད་ཁུག་བྱོས་ཤེས། སྤུ་གུ་དམར་འབྱར་གཉིད་ཁུག་ཡས་ཤེས་ཡོད་རེད། ཡོད་རེད། ཨོ་གཞས་དེ་མིང་ལ་ཨོ་ལོ་ལོ་ལོ་ཟེར་བྱས། ཨོ་ལོ་ལོ་ལོ། ཨོ་ཁྱེད་རང་ཅིག་བཏང་ལ་ད། ཡོང་ང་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 ། སྤུ་གུ་དམར་འབྱར་དེ་པ་ཕ་དེ་ཉལ། ཨ་ནི། དེ་འདྲ་ཞིག་ལ། ཨོ་ལོ་ལོ་ལོ། ཨོ་ལོ་ལོ་ལོ། མི་ལ་གཉིད་ཁུག་ཉེ་ར་བྱེད་ཚེ། སྤུ་གུ་དམར་འབྱར་གཉིད་ཁུག་བྱས་ཡོད་པ་མ་ཚད་སྤུ་གུ་ཆུང་ཆུང་དེ་ཚོ་རྩེད་མོ་རྩེ་དུས་ད་ཡ་བྱས་ད། རྩེད་མོ་རྩེ་དུས་གཞས་ག་རེ་བཏང་དགོས་རེད། ག་རེ་བཏང་རེད། འདུག་ས་ང་ཅིག་ནམ་མ་ཀ་མ་མ་ཤ་ད་ག་ཤ་ཤ། ཀམ་ཙི་ཀ་བི་བ་ཤོ་ཤོ། ནམ་ལ་ཀ་མ་མ་ཤ་ད་ག་ཤ་ཤ། དེ་ག་རེ་བྱེད་ཀྱི་ཡོད་ཁུལ་རེད་ནི། དེ་ཀམ་ཙི་ལི་གུ་ཕི་དེ་རེད། ཀམ་ཙི་ལི་གུ་དེ་དངོས་གནས་ཡག་པོ་ཤ་འདུག་ན། སྤུ་གུ་ཆུང་ཆུང་རྩེད་མོ་རྩེ་དུས་བྱས་ཡོད་པ་མ་ཚད་སྤུ་གུ་ཆུང་ཆུང་སློབ་གྲྭར་འགྲོ་དུས་ད་ནས་ཡང་སློབ་སྦྱོང་བྱེད་དུས་བྱས་ད། སློབ་སྦྱོང་བྱེད་དུས་བྱས། སློབ་སྦྱོང་བྱེད་དུས་གཞས་ག་རེ་བཏང་དགོས་རེད། ག་རེ་བཏང་དགོས་རེད། འདུག་ད་ག་ཅིག་དཔེ་དེ་ལྟ་བུ་རེད་ཉ། ཨ་ནི། ཀ་ཁ་ག་ང་། ཅ་ཆ་ཇ་ཉ། ཨ་ཡི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ་མ་ཨོམ། དངོས་གནས་དཔེར་བཞག་དཔེར་བཞག་ད་འོ་ན་ངས་ཁྱེད་རང་ལ་མུ་མཐུད་ནས་བཀའ་འདྲི་ཞུ་གི་ཡིན། འོ་མ་བཞོ་དུས་གཞས་ཡོད་རེད། འོ་མ་བཞོ་དུས་ཙ་ནས་གཞས། དུག་ལོག་འཁྲུ་དུས་གཞས་ཡོད་རེད། དུག་ལོག་འཁྲུ་དུས་ཙ་ནས་གཞས། རྡོ་སོལ་གཞས་ཡོད་རེད། རྡོ་སོལ་གཞས་ཡོད་རེད། ཤིང་སོལ་གཞས་ཡོད་རེད། ཤིང་སོལ་གཞས་ཡོད་རེད། མདའ་གཞས་ཡོད་རེད། མདའ་གཞས་ཡོད་རེད། སྒྲུང་གཞས་ཡོད་རེད། སྒྲུང་གཞས་ཡོད་རེད། ཆང་གཞས་ཡོད་རེད། ཆང་གཞས་ཡོད་རེད། འོ་ན་ལབ་གཞས་ཡོད་རེད། ལབ་གཞས་ཡོད་རེད། ལབ་གཞས། ག་རེ་ལབ་གཞས། ག་རེ་ལོ་བུ་བཤད་དུས་གཞས་དང་། ཨོ། ལོ་བུ་བཤད་དུས་གཞས་ཡོད་པ་ཡ་ངས་གོ་མ་མྱོང་གོ། ངས་ཁྱེད་རང་ལ་ཡ་ལོ་བུ་བཤད་དུས་གཞས་ཡོད་མེད་སྐད་ཆ་དྲི་རྒྱུ་མ་བྱུང་། ཨ་ནི་ག་རེ་བཤད། ངས་ཁྱེད་རང་ལ་ཡ་སྐད་ཆ་དྲི་ཡ་བྱས་པ་ཡིན་ན། ལ་ལ་འགྲོ་དུས་ལ་གཞས་ཡོད་རེད། ལ་ལ་འགྲོ་དུས་ཙ་ན་ལོ་ལོ་ཟེར་དང་། ལོ་ལོ་ཨེ། ཨོ་ཡོད་རེད། དེ་ཡོད་རེད། ཨོ་ཡོད་རེད། ད་འོ་ན་བལ་སྲིབ་དུས་གཞས་ཡོད་རེད། བལ་སྲིབ་དུས་ཙ་ན་གཞས། ཐག་ཡོད་དུས་གཞས་རེད། ཐག་ཡོད་དུས་ཙ་ན། ཐག་འཐེན་དུས་གཞས་རེད། ཐག་འཐེན་དུས་ཙ་ན། སྦྱར་གཞས་ཡོད་རེད། སྦྱར་གཞས་ཡོད་རེད། ཨར་གཞས་ཡོད་རེད། ཨར་གཞས་ཡོད་རེད། སྒྲོག་གཞས་ཡོད་རེད། སྒྲོག་གཞས་ཡོད་རེད། འོ་ན་པགས་གཞས་ཡོད་རེད། པགས་གཞས་ཡོད་རེད། ར་ཡོད་རེད། པགས་གཞས། ག་རེ། པགས་ཟེར་དུས་ཙ་ནས་གཞས། པགས་ཟེར་དུས་གཞས་གི་འདི་བསམ་རེད། ཁྱེད་རང་ཟེར་ན་པགས་ད་ཁོང་ཅིག་གས་དང་འདི་བླུག་ཨ་ནི། འདི་ཅི་ལ། མ་ཟ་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 མ་ཟ། ཁྱེད་རང་གི་རྒྱལ་བ་ལྔ་པ་དང་ཟླ་བ་ལྔ་པ་གཉིས་དཔེ་གོ་ནོར་ཐེབས་ན། ངས་ཁྱེད་རང་ལ་པགས་ཟེར་དུས་གཞས་ཡོད་པར་སྐད་ཆ་ཨ་ནི་ག་ཟེར་རེད། ངས་ཁྱེད་རང་ལ་སྐད་ཆ་དྲིས་བྱས་པ་ཡིན་ན། པགས་པ་མཉེ་དུས་གཞས་ཡོད་རེད། པགས་པ་ལག་པས་མཉེ་ན་དང་རྐང་པས་མཉེ་དང་གཞས་ད་ཡོད། ཡོད་རེད། ཡོད་རེད། ཨོ། ད་ཟེར་ན་ཐང་ཁུག་ནང་ལོགས་དེ་རྩམ་པ་ཞིག་བརྒྱབ། དེ་པགས་ཁུག་ལོགས་ཟེར་དེ་གཡུག་དུས་གཞས་ད་དེ་གཡུག་དུས་གཞས་ད་ཡོད་རེད། སྣང་བ་མི་འགྲོ་དེ་ད་སུས་བཏང་གི་རེད། དེ་ཡིན་ན་ང་ཚོ་བོད་ཀྱི་ལྷ་མོ་ནོར་བཟང་ལ་ཡིན་ན་མི་རྒོད་རྒྱལ་པོའི་ལུག་རྫི་གི་པགས་མཉེ་གི་མཉེ་གི་གླུ་ལེན་གི་ལེན་གི་བྱེད་ཀྱི་རེད་གོ། ཧ་ལ། ད་བྱས་ན་འདི་གས་ཚང་མ་ལ་ངལ་རྩོལ་གྱི་གཞས་རྐྱང་རྐྱང་རེད། རེད་བ། རང་རེད། ངལ་རྩོལ་གྱི་གཞས་དེ་ཚོ་ཡིན་ན་བྱུང་ཁུངས་ངལ་རྩོལ་གྱི་ནས་བྱུང་ཙང་ངལ་རྩོལ་བྱེད་ས་ས་ཆ་ག་པར་ཡིན་ནའི་གཞས་དེ་མང་པོ་གོ་རྒྱུ་བ་རེད། དངོས་གནས་དཔེ་རང་རེད་ཤག་ད་དུང་ང་ཚོ་ཁྱེད་རང་གི་བོད་ཀྱི་དམངས་གཞས་དེ་ཚོ་ཚིག་ཉན་པའི་རྗེས་ལ་ཡིན་ན་བུ་ཁྱེད་རང་གི་སྤྱི་ཚོགས་གསར་རྙིང་དང་མི་ཚོའི་འཚོ་བ་དཀའ་སྡུག་དང་ག་གི་སེམས་ནང་གི་བསམ་ཚུལ་དང་འདོད་པ་རེ་འདུན་ལོ་ལེགས་བྱུང་ཡོད་མེད་བཅས་ཚང་མ་ ཡོང་ཡོང་། ད་འོ་ན་ཁྱེད་རང་གི་གཞས་ཤིག་བཏང་ན་ད། ངས་དེ་ཡང་འདོད་པ་རེ་འདུན་རེ་བ་ག་རེ་མཚོན་ཐུབ་ཀྱི་འདུག་ཅིག་ཉན། ཡོང་ང་ཡོང་ང་ཡོང་ཁྱ་ས། ལགས་སེ། བྱམས་པའི་བལ་ལ་ནི་སོས་བལ་ལ་གུར་དོ་ཆུ་མིག་ལ་གུར་ཏེ་ཆུ་མིག་ཤུགས་ནས་ལ་རྒྱབ་པའི་ཨིན་ཇི་ན་ལ་ནི་ཐེ་སོ། ཨོ་ཏག་ཏག་རེད་ཤག་གཞས་དེའི་ཐོག་ནས་ང་ཚོ་བོད་རིགས་མི་མང་ཚོས་མེས་རྒྱལ་གྱི་མཐའ་མཚམས་བརྟན་པོ་སྲུང་བ་དང་ཨིན་ཇི་བཙན་འཛུལ་ཁག་ལ་རྡུང་རྡེག་དྲག་པོ་མཚོན་པའི་རྣམ་པ་ཚོ། བཀྲ་ཤིས་ལ་ལྷ་ས་དང་ནས་བདེ་སྐྱིད་ཉི་མ་ཤར་ལ་ཆོག་རང་ལུས་རང་དབང་ཐོབ་ལ་ནས་མུན་པའི་ཐུ་བ་ལ་ཡལ། ཁྱོད་ལ་འདི་ནི་སྔ་མ་དམངས་གཙོ་བཅོས་བསྒྱུར་བྱེད་དུས་གཞས་རེད་འདུག་ག་དེ། ཀ་མེད་འཛོམས་ལ་ཆུ་འཛོམས་ལ་ཆུ་སྐྱིད་པའི་ཤར་རྒྱབ་ལ་ཡོད་རྒྱབ་ལ་ཡོད། ལོ་ལེགས་ཆུ་བའི་ཆུ་ཆ་དེ་ཆུ་ཆ་དེ་སུ་ཀུན་གྱི་ད་ཆུ་རོགས་ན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 ། ཡིན་ནའི། གཞས་དེའི་ཐོག་ནས་ཏང་གི་སྐབས་13པའི་ཀྲུང་ཨུ་ཚང་འཛོམས་གྲོས་ཚོགས་ལེགས་གྲུབ་ཟིན་པ་དང་ང་ཚོ་བོད་ལ་བཀྲ་ཤིས་པའི་ལོ་ལེགས་བྱུང་ནས་ཕྱུག་པོའི་རྩ་བ་བཙུགས་པ་དེ་ལ་བོད་རིགས་མི་མང་ཚང་མས་སེམས་ཀྱི་གཏིང་ནས་དགའ་པོ་ཞིག་ཨ་ཧ་ཡི་ད་ཁྱེད་རང་ཟེར་ད་ང་ཚོ་བོད་ཀྱི་དམངས་གཞས་དེ་ཚོ་གནད་འགག་འཛོམས་ལོས་དང་། དངོས་གནས་དཔེ་རང་རེད་ཤག་ཡིན་ནའི། བློ་ཕམ་ང་ཅི་ལ་ཡ། ང་ཚོ་གཞོན་ནུ་ཕོ་མོ་ཕན་ཚུན་བར་ལ་ཡ། འདོད་སེམས་ཚིམ་པའི་གཞས་དེ་ཡོད་རེད། གཞོན་ནུ་ཕོ་མོ་ཕན་ཚུན་བར་ལ་འདོད་སེམས་ཚིམ་པའི་གཞས་དེ་གཞས་ཡོད་རེད། ཡོད་རེད། ད་དུང་གཞས་དེ་ཡིན་ན་ཚིག་རྐྱང་ཐོག་ནས་ད་ཡིན་ན་ཐོས་མང་པོ། ཚིག་རྐྱང་ཐོག་ནས། འོ་ན་ཁྱེད་རང་གི་ཚིག་རྐྱང་ཐོག་ནས་ཅིག་བཏང་ན་ད། ང་ཅིག་གཏོང་ཨ། བུས་གཞས་བཏང་བའི་ལན་ཡང་དེ་བུ་མོས་ལན་ཟེར་བ་དང་། ད་ལྟ་བུས་གཞས་བཏང་ན་བུ་མོས་ལན་རྒྱག་དེ། ཨོ་ཏག་ཏག་རེད། ཨོ་ངས་བུ་མོའི་ཚབ་བྱས་པ་ཁྱེད་རང་གི་བུའི་ཚབ་གནང་ད། ག་རེ་ང་བུའི་ཚབ་བྱས། ཨོ་ཁྱེད་རང་གི་བུའི་ཚབ་གནང་ད། ང་བུ་ཡིན་པ་རེད་པ་ཡང་ཚབ་བྱས་པ་རེད། ཨོ་རེད་རེད། ད་བྱས་ན། ལྷན་རྒྱས་ཚོ་ཞུ་རྒྱུ། བུ་མོའི་ཚབ་དེ་ཡང་ང་རས་མ་ཞུ་རོགས་ཞུ་རོགས། ཨོ་ཡོང་ང་ཡོང་ང་ཡོང་ང་ད་ཡིན་ད་ནི། ཕ་ལ་མི་གཅིག་བསྟོད་པས་ཚུར་ལ་སྤྱན་གྱིས་གཟིགས་ཆོག་ཁྱེད་མི་གཅིག་སྐྱེ་བ་ནས་ལ་ནི། ལན་དུ་སྤྲུལ་པ་ལ་དེ་སོ། སེམས་པ་དཀར་ཅིག་དང་མཉམ་དུ་ཕྲུ་གུ་ལ་བྱོན་ན། ཧམ་ལ་དོགས་པ་ལ་ནི་མེད་ཀྱང་སེམས་སེམས་སེམས་ལ་ནི་ཕྱིན་ཆད། ཨོ་འདུག་ཟེར་ནས་འདོད་མོས་ཡོད་ཅེས་དང་། ཨོ། གལ་སྲིད་ང་ཡང་འདོད་མོས་མེད་པ་ཡིན་ན། འདོད་མོས་མེད་པ་ཡིན་ན་ཡང་གཞས་བཏང་། གཞས་ག་རེ་བཏང་ག་ཅིག་རེད། གཞས་ག་རེ་གཏོང་རེད། སྡུག་ཐག་རེད། བྱམས་པ་ཨེ་ས་ཆེན་གྱི་ལ་ཞུ་གུ་འཇུ་ཡོང་བྱུང་། ཁྱེད་རང་ཅི་ག་ཕྱིན་པའི་ཚིག་ལ་མཚོ་མོ་ཡ་ལེ་མ་ལེ་ཕེབས་སོང་། མཚོ་ཡ་ལ་ཡ་ལེ་མ་ལེ་ཕེབས་སོང་། ཨ་ལེ་ལོ་ལེ་སུ་ཐོམ་ཐོ་ར་དེ་ཞུས་བྱུང་། རྒྱ་གར་མ་བྱས་ཁྲོམ་ཐོག་ལ་བྱོན་ན་བསམ་པ་མ་གཏོགས། བོད་ལ་བྱ་དེ་ཞུ་གུ་ཚིག་ལ་མཚོ་མོ་མེད་པ་རང་ད་མ་རེད། མཚོ་ཡ་ལ་མེད་པ་རང་ད་མ་རེད། ཨ་ལེ་ལོ་ལེ་སུ་ཐོམ་ཐོ་ར་དེ་ཞུས། ཨོ་འདུག་ཟེར་བྱས་འདོད་མོས་མེད་པའི་གནས་སྟངས་རེད། དངོས་གནས་དཔེ་རང་རེད་ཤག་མི་སུ་ཚང་མས་ཤེས་ཡ་ལ། ང་ཚོའི་བོད་ལྗོངས་འདི་ནི་གླུ་གར་གྱི་རྒྱ་མཚོ་ཅིག་ལ་ངོས་འཛིན་བྱས་པ་དེ་ནི་གཏམ་དང་དོན་གྱིས་མཚུངས་པ་འདི་རང་རེད་ཤག་རང་རེད། ཡིན་ནའི། མི་ཞིག་ཉེ་རིང་ཤོག་ཁའི་དབང་སྒྱུར་བྱས་པའི་སྐབས་ལ་ཡིན་ན་ང་ཚོ་བོད་ཀྱི་དམངས་གཞས་དེ་ཚོ་ཁ་ནས་བཏང་བ་ཙམ་ཅིག་དེ་ཞྭ་མོ་རེ་རེད། ཞྭ་མོ་ག་རེ་ཡོད་རེད་དེ། ཞྭ་མོ་ཡིན་ན་རྒྱ་ཞྭ་རེད། ཉང་ཞྭ་རེད། དཔལ་ཞྭ་རེད། པགས་ཞྭ་རེད། ཁྲིག་ཞྭ་རེད། འོ་ཞྭ་རེད། རྡོ་ཞྭ་རེད། ད་རུང་རྡོ་ཞྭ་ཞིག་ད་ཡོད། ང་ཚོ་བོད་ཀྱི་དམངས་གཞས་རེ་རེ་ལ་རྡོ་ཞྭ་ཟེར་དུས་ལྗིད་ཐག་ཆོད་རེ་རེ་ཡོད། དཔེ་སྲིད་དོ་མེད། ད་འོ་ན་ཁྱེད་རང་གསན་དང་། སྐབས་དེ་དུས་ཙམ་ལ་ཡ་སྟོད་གཞས་ཤིག་བཏང་པ་ཡིན་ན། རྒྱལ་པོའི་རྒྱུ་མཚན་གྱི་གཞས་རེད། ནང་མ་ཞིག་བཏང་ན། མངའ་བདག་ཕོ་བྲང་ནང་གི་གཞས་རེད། སྒོར་གཞས་ཤིག་བརྒྱབ་ན། བཤུ་གཞོག་གྲལ་རིམ་གྱི་གཞས་རེད། གནམ་ཐང་ཞིག་བཏང་ན། རྨོངས་དད་ཡོད་པའི་གཞས་རེད། ད་འོ་ན་སྤྱིར་བཏང་གི་དམངས་ཁྲོད་ནང་གི་གཞས་ཤིག་བཏང་ན། རོ་ལངས་རྒྱབ་རེད། དཔེ་སྲིད་དོ་མེད། གཞས་རེ་རེ་ལ་ཡ་ཞྭ་མོ་ཟེར་དུས་ལྗིད་ཐག་ཆོད་རེད་པ་རེ་རེ། ད་བྱས་ན་སྐབས་དེ་དུས་ཙམ་ལ་ཡ་ཡག་ཉེས་རེད་པ་ག་རེ་ཡོང་གི་ཡོད་ན་མེད་ན་ཁ་དེ་དོར་དོར། མ་རེད་མ་རེད་མ་རེད། ཡང་དེ་དུས་ཙམ་ན་ཁ་བཙུམ་བྱས་བསྡད་ཡོད་མ་རེད། ཡང་གཞས་བཏང་ཡོད་རེད་ལ་ཞྭ་རོ་རྒྱག་ད་གཞས་དེ་ཞྭ་རོ་ཚང་མ་ཞྭ་མོ་ད་ག་རབ་ཡོད་ན་ད་ག་རེ་བཏང་ག་འགྲོ། དེ་དུས་ཙམ་ན་ཡིན་ན་གཞས་ཤིག་བཏང་ནས་ཤུགས་ཆེ་ཐག་ཆོད་བཏང་རྒྱུ་ཡོད་རེད་ལ་ཞྭ་རོ་ཅིག་བཏང་ནས་ངར་ཐག་ཆོད་ཅིག་ཡོད་རེད། ཞྭ་རོ་ངར་པ་འདི་འདྲ་ག་འདྲས་བྱས་ར་ནི། ངས་ཅིག་རྒྱག་པ། ཁྱེད་རང་ག་ཡོད་ག་ཡོད་ག་ཁྱེད་རང་ཅིག་ཏ་ར་ར་ཏ་ཏ་ཏ་ར་ར། ཏ་ར་ར་ཏ་ཏ་ར་ཏ་ར་ཏ། ཏ་ཏ་ར་ཏ་ཏ་ར་ཏ་ར་ཏ་ཏ་ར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 ་ཏ། ཏར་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 ཏར། ད་གཏོར་གཏོར་གཏོར་ག་རེ་གཏོར་གི་དེ་གོ་རེད། ཨོ་ཧའི། དེ་དུས་ད་ནས་ཡིན་ན་ཕར་ཕར་གཏོར། ཨ་ནི། ཚུར་ཚུར་གཏོར། ཡར་ཡར་གཏོར། མར་མར་གཏོར། ག་རེ་གཏོར་བ་རེད་ཅེ། ཐབས་ཤུགས་དེ་ཡིན་ན་ཡོལ་བོ་དེ་མེད་པོ་དང་དར་དེ་ཕྱུག་པོ་དང་། བྱས་ཙང་བྱས་ཙང་ད་དེ་དུས་གཏོར་ཚུལ་མེད་པ་གཏོར་བྱས་ད་ལྟ་ཉམས་གསོ་ཞིག་ཏུ་དཀའ་ལས་གི་ཚད་མི་འདུག་ལོ། དཔེ་སྲིད་ཐོག་ནས། ཁོ། ཡིན་ནའི་ཏང་གི་ཀྲུང་ཨུ་ཚང་འཛོམས་གྲོས་ཚོགས་ཐེངས་གསུམ་པ་ཚོགས་པའི་རྗེས་ལ་ང་ཚོ་བོད་ཀྱི་དམངས་ཁྲོད་ཀྱི་གླུ་གཞས་རྣམས་དེ་འོད་ཟེར་རབ་ཏུ་འཁྱུག་ཅིང་རྣམ་པར་བཀྲ་བའི་ངང་ནས་བཞད་ཐུབ་པ་རེད་ད། ད་རང་རེད། མཐུན་སྒྲིལ་ཕྱུག་པོ་ཤེས་རིག་ལྡན་པའི་བོད་གསར་འཛུགས་སྐྲུན་བྱེད་པའི་བྱ་གཞག་ནང་ང་ཚོ་བོད་ཀྱི་དམངས་གཞས་གྲུབ་ནི་གཅིག་གི་འབྲུག་སྒྲ་སྒྲོག་པ་ལྟར་ག་ས་ག་ལ་དུས་རྒྱུན་ཁྱེད་རང་གསན་དང་། ཨ་མ་ཅི་ལེ་ལ་ཧོ། ཤར་ཕྱོགས་བོད་ཀྱི་རི་བོ་ཡར་ལ་མཐོ་ནི་མཐོ་པོ་འདུག་ནི། ཉི་མ་ཤར་བའི་ལམ་བུ་ལ་དཀར་ཡོལ་གསར་པ་མ་བྱུང་། སྤང་རྒྱན་མེ་ཏོག་ལ་ཞལ་ཁ་ཕྱེ་རོགས་གནང་དང་། ཚེ་ཆུང་ཆུ་མོ་ལ་གསུང་སྐད་སྐྱོན་རོགས་གནང་དང་། ས་གཞི་པདྨ་འདབ་བརྒྱད་ལ་གོ་ལའི་བག་ཆགས་བཞག་བྱུང་། ཨ་རེ་བྱས་པ་ཧེ་ཧེ། ཕ་ཡུལ་ཚེ་ལ་དགའ་བ་མི་འདུག་ཕ་ཡུལ་ནས་སྐྱོབ། ཤོད་པ་ག་ལ་དགའ་བ་མི་འདུག་ཤོད་པ་ག་ལ་སྐྱོབ། སྐྱིད་པའི་ཐོག་དེ་ལ་ཚུགས་སུ་དགའ་བ་མི་འདུག་དེ་ལ་གཏམ་བྱས་པ་དེ་ལ་300་ཡོད་ལ་དེ་རིང་བྱས་པ་ཤག་ཤག་དེ་རིང་བྱས་པ་ཤག་དེ་རིང་བྱས་པ་ཤག་ཤག་